རེས་གཟའ་མིག་དམར་གྱི་ཚན་རིག་འཛིན་གྲྭ་འདི་ལ་ཕེབས་པའི་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ། ཨ་ནི་ང་ཚོའི་དེ་རིང་གི་ཚན་རིག་འཛིན་གྲྭ་གི་ཨ་ནི་བརྗོད་གཞི། དེ་རིང་བརྗོད་གཞི་དེ་ཨ་ནི་བྱིང་རྨུགས་མ་ལག་ཡིན། ཨ་ནི་ང་རང་ཚོ་གི་ང་ཚོ་མི་ཆ་བཞག་པ་ཡིན་ན་ཨ་ནི་བྱིང་རྨུགས་ང་ཚོ་གི་དབུགས་བྱིང་རྨུགས་དེ་ག་འདྲ་ཞིག་ཡོད་ལབ་ན། ང་རང་ཚོ་གི་འཚོ་རླུང་དང་ལྡན་པ་ར། ང་རང་ཚོ་ཡང་འབུ་སྲིན་གཞན་པ་ཆུང་ཆུང་དེ་ཚོ་ཆ་བཞག་པ་ཡིན་ན་ཁ་ཤས་ཡང་འཚོ་རླུང་མེད་པའི་ཐོག་ནས་ཨ་ནི་དེ་འདྲ་ཅིག་གི་ག་རེ་དབུགས་བྱིང་རྨུགས་བྱེད་ཀྱི་ཡོད་རེད། ང་རང་ཚོ་གི་བྱིང་རྨུགས་ཀྱི་གོ་རིམ་གཉིས་ཡོད་རེད། གཅིག་དེ་བྱིང་རྨུགས་ཕྱི་མ་བྱས། གཅིག་དེ་བྱིང་རྨུགས་ནང་མ་ཟེར་ར། བྱིང་རྨུགས་ཕྱི་མ་ཟེར་བ་ཡིན་ན་ང་རང་ཚོ་གི་ཨ་ནི་ཤར་རྒྱག་པ་ར་དབུགས་ལེན་དང་བཏང་ཡ་བྱོས་ར་འདི་བྱས། བྱིང་རྨུགས་ནང་མ་ཟེར་བ་ཡིན་ན་ཨ་ནང་ལོགས་ལ་ང་རང་ཚོ་གི་འཚོ་རླུང་འདི་ཚོ་ཕར་སྐྱེལ་དང་ཇེ་ལེན་བྱས་བྱོས་ར། ད་ག་ལ་ཕུང་གྲུབ་བར་ལ་འདི་ཇེ་ལེན་བྱས་འདི་ལ་ཨ་ནི་བྱིང་རྨུགས་ནང་མ་ཟེར། འདི་འདྲའི་གཉིས་ཀྱི་ད་གོ་རིམ་འདི་འདྲ་ཞིག་ཆགས་ཡོད་རེད། ཨ་ནི་བྱིང་རྨུགས་མ་ལག་ལ་ཨ་ནི་འགྲོ་ལམ་དང་། འགྲོ་ལམ་ཨ་ནི་ཁྲག་རྩ། ཨ་ནི་གློ་བ་དང་བྱིང་རྨུགས་ཤ་གནད་འདི་ཚོ་ཚུད་ཡོད་རེད། དེ་ཚོ་མཉམ་རུབ་ངང་ནས་ཨ་ནི་རླུང་ཇེ་ལུང་བྱས་དང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་ག་རེ་ལ་གྲོགས་ཀྱི་རེད་ཟེར་ན་སྒྲ་འདོན་ཡས་དང་། དྲི་མ་སྣོམ་ཡས་དེ་ཕན་ཡས་དང་། གྲོགས་ཀྱི་རེད། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་གི་མིད་པ་ནང་ལོགས་ལ་མིད་པ་དང་སྣའི་ནང་ལོགས་ལ་བེ་སྣབས་དེ་ཚོ་གི་ག་རེ་བྱེད་ཡོད་ལབ་ན། ཨ་ནི་ག་ལབ་རེད། ཐལ་འཚུབ་དང་ཨ་ནི་ག་ལབ་རེད། སྐྱེ་དངོས་ཕྲ་རབ་དེ་ཚོ་ཡོད་ར། དེ་ཚོ་འཇུས་བྱས་ཨ་ནི་ནང་ལོགས་ལ་མ་བཏང་ཡ་ད་སྐྱོན་མ་བཏང་ཡ་གི་ཆེད་དུ་ལ་དེ་འདྲ་བྱས་ནས་སྲུང་སྐྱོབ་བྱེད་ཡ་གི་ཨ་ནི་དེ་ཚོ་ཚང་མ་ཚུད་ཡོད་རེད། འོ་ཡ། ཨ་ནི་བགྲོད་ལམ་ལ་ཆ་བཞག་པ་ཡིན་ན་བགྲོད་ལམ་སྟོད་དང་སྨད་ཟེར་ནས་དེ་འདྲ་ཅིག་ཡོད་རེད། སྟོད་ལ་ཆ་བཞག་པ་ཡིན་ན་ག་རེ་ག་རེ་ཚུད་ཡོད་ལབ་ན་དེ་དཔེ་རིས་འདི་ལ་ཅིག་གཟིགས་དང་ར། ཨ་ནི་སྣ་སྦུབས་དང་། སྣ་རུའི་སྦུག་དོང་། མཚུལ་པ། གྲེ་བ། འདི་ཚོ་ཚང་མ་ཨ་ནི་ག་རེ་ང་རང་ཚོ་གི་བགྲོད་ལམ་སྟོད་དེ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་འདི་བྱས་ལ་ཨ་ནི་བགྲོད་ལམ་སྨད་དེ་ཆ་བཞག་པ་ཡིན་ན་ང་རང་ཚོ་གི་བྲང་ཁོག་ར། བྲང་ཁོག་དང་གློ་བ། ཨ་ནི་མཆིན་དྲི། མཆིན་དྲི་ཟེར་བ་ཡིན་ན་ང་རང་ཚོ་གི་ཌའི་ཕ་རམ་ཟེར་གྱི་ཡོད་ར། འོ་དེ་ཚོ་ཚང་མ་ང་རང་ཚོ་གི་བགྲོད་ལམ་སྨད་ཕྱོགས་དེ་ཆགས་ཀྱི་ཡོད་རེད། ཨ་ནི་དང་པོ་དེ་ལ་ད་ང་རང་ཚོ་གི་ད་བགྲོད་ལམ་སྨད་དེ་ཏོག་ཙམ་ཅིག་ད་མང་ང་ཅིག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ར། དང་ཤོས་དེ་ལ་ང་རང་ཚོ་གི་ད་གང་སྟོད་དེ་འགྲོ་ས་ས་ད། དང་ཐོག་མ་དེ་ལ་ང་རང་ཚོ་གི་གྲེ་བ་ཟེར་ནས་ད་དེ་ལ་ང་རང་ཚོ་གི་མིད་པ་རྡོག་རྡོག་ཚ་ཤོས་བརྗོད་ར། ང་རང་ཚོ་གི་ད་Adam's apple ལབ་ཀྱི་ཡོད་པ་འོ་དེ་གྲེ་བ་བྱས། འདི་ནང་ལོགས་ལ་ག་རེ་ཡོད་རེད། ཝོ་ཀལ་ཀོཌ་ཡོད་ར། ང་རང་ཚོའི་གྲེ་ཐག་ཟེར་ནས་ར། འདི་གིས་ང་རང་ཚོ་གི་ཨ་ནི་སྒྲ་འདོན་ཡས་འདི་ལ་ཕན་ཐོགས་ཀྱི་ཡོད་ར། ཁོ་རང་ཚོ་འདབ་མ་འདྲ་བོ་གཉིས་འདི་མར་བརྡབས་བྱས་ཨ་ནི་ང་རང་ཚོ་གི་སྒྲ་འདི་ཐོན་ཡས་བྱས། འདི་གི་གཉིས་པ་དེ་ཨ་ནི་ག་རེ་ཆགས་བསྡད་ཡོད་ལབ་ན། Cricothyroid ligament ལབ་ནས་ཁོ་རང་ཕྱུ་པ་ཅིག་ཆགས་བསྡད་ཡོད་རེད། ཕྱུ་པ་འདི་ཨ་ནི་ག་རེ་རེད་ལབ་ན། ཨ་ནི་ལི་ག་མེན་ཊི་གཞན་པ་དེ་ཚོ་ཚང་མ་ག་རེ་ཀར་ཊི་ལེཇ་གིས་ཐུམ་བཞག་པ་ར། ཀར་ཊི་ལེཇ་ཟེར་ན་ཐུམ་རུས་ལབ་ཀྱི་ར། འདི་གིས་ཐུམ་བཞག་པ་ད་འདི་བྱས། ཨ་ནི་ལི་ག་མེན་ཊི་འདི་ང་རང་ཚོ་གི་དམིགས་བསལ་གྱི་ང་རང་ཚོ་གི་ད་མཐོང་ད་ཡོད་མ་རེད་ནས་ད་མཐོང་ཡོད་མེད་ཤེས་མ་ཟིན་ནས་ང་རང་ཚོ་གི་གློག་བརྙན་འདི་ཚོ་ལ་ཡོད་ར། ང་ཚོ་གི་མུ་བི་དང་འདི་ཚོ་བལྟས་པའི་སྐབས་ལ་ཁ་ཤས་ག་རེ། མི་དེ་ཚོ་དབུགས་འགྲོ་ལམ་དེ་ལ་འགག་བྱས་ཨ་ནི་ག་རེ། སྨན་བཅོས་ད་first aid ལབ་ཀྱི་ར། ད་ཐོག་མ་དེ་བྱེད་ཧོབ་ཏ་མེད་བྱེད་དགོས་དུས་ཙམ་པ་ལ་ཨ་ནི་མི་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ང་རང་ཚོ་མིད་པ་ཨི་ཁུང་སྤུག་བྱེད་ཀྱི་ད། མིད་པ་ཨི་ཁུང་སྤུག་བྱས་ཨ་ནི་མི་དེ་དབུགས་བཏང་ཐུབ་ཡས་དེ་འདྲ་ཅིག་བཟོ་ཐུབ་ད། འདི་ཨ་ནི་ག་བ་ལ་བྱེད་ཀྱི་འདུག་ལབ་ན་འདི་ལི་ག་མེན་ཊི་འདི་གཉིས་པ་འདི་ལ་ར། ང་རང་ཚོ་གི་ཨོལ་ཏོ་གོང་ད་འདི་གྲེ་བ་འདི་གི་འོག་འདི་ལ་འདི་ཨི་ཁུང་སྤུག་བྱས་ཨ་ནི་ག་རེ་པའིབ་བརྒྱུད་བྱས་སི་ཊོ་ཡིན་ན་རེད། འདི་བརྒྱུད་ནས་ཨ་ནི་ང་ཚོ་དབུགས་བཏང་ཐུབ་ཡས་ཅིག་བཟོས་ད། ང་ཚོ་ལྟད་མོ་འདི་འདྲ་ནང་མཐོང་ད། འོ་འདི་ཚོ་ཨ་ནི་འདི་ལ་བྱེད་ཐུབ་ཀྱི་འདུག་འདི་གི་རྗེས་ལ་ཨ་ནི་ང་རང་ཚོ་གི་cricoid cartilage ལབ་ནི་ད་ཐུམ་རུས་ཅིག་ཆགས་ཀྱི་འདི། ཐུམ་རུས་གཞན་དང་ད་འདི་སྔོན་པོ་ཚང་མ་ཐུམ་རུས་ཡིན་པའི་ཁུལ་རེད། ཨ་ནི་ཐུམ་རུས་གཞན་དང་མ་འདྲ་བ་འདི་ག་རེ་ཡོད་ལབ་ན་ཐུམ་རུས་འདི་ཁོ་རང་གང་ཚང་ཅིག་ད་ཨ་ལོང་འདྲ་ཞིག་ར་ཨེ་འདྲ་ཅིག་རང་ཡོད་རེད། གང་ཚང་ཁོ་རང་གང་ཚང་སྐོར་ཤེར། ད་འདི་ཚོ་གྲས་འདི་ཚོ་ག་རེ་ལབ་ན་ཐུམ་རུས་འདི་ཚོ་ཨ་ནི་ང་རང་ཚོ་གི་གློ་ཡུ་ལབ་ནི་ར། གློ་ཡུ་ཟེར་ནི་ར། ང་རང་ཚོ་གི་ཊེ་ཁི་ཡ། ཊེ་ཁི་ཡ་ལ་ཆ་བཞག་ཡོད་ན་ང་རང་ཚོ་གི་ཐུམ་རུས་འདི་ཚོ་ཨ་ནི་རྦད་ཁོ་རང་གོར་གོར་བྱས་ནས་ཡོད་མ་རེད། ང་རང་ཚོ་གི་ར། འདི་གམ་གཅིག་པོ་ཅིག་ད་C shape འདྲ་བོ་ཅིག་ར། ང་རང་ཚོ་གི་C ནང་བཞིན་གཅིག་པོ་ཅིག་ཨ་ནི་ག་ཅི་ལབ་ན་ང་རང་ཚོ་གི་ད་དབུགས་འགྲོ་ས་ལམ་ཁ་འདི། གློ་ཡུ་འདི་གི་རྒྱབ་ལ་ང་རང་ཚོ་གི་ག་རེ་མིད་ཐག་ཡོད་ར། ང་རང་ཚོ་གི་ཁ་ལག་འགྲོ་ས་ལམ་ཁ་དེ་ཡོད་ར། བྱས་ཙང་ང་རང་ཚོ་ཁ་ལག་འདི་ག་རེ་རེད། ང་རང་ཚོ་གི་ད་ཁ་ལག་རྡོག་རྡོག་འདི་འདྲ་ཟས་པའི་སྐབས་ལ་ང་རང་ཚོ་ཨིན་སྐད་ཐོག་ནས་བོ་ལོས་ལབ་ན་ཡོད་ར། འདི་བོ་ལོས་འདི་ཟ་བའི་སྐབས་ལ་ཨ་ནི་ཁོ་རང་འགྲོ་ས་ལམ་ཁ་འདི་བཤང་དགོས་ཀྱི་ཡོད་ར། བྱས་ཙང་ཨ་ནི་ཐུམ་རུས་འདི་མེད་པ་ཐོག་ནས་ར་ཁོ་རང་འགྲོ་ས་འདི་ལམ་ཁ་ཏག་ཏག་ད་ ཤོང་ཚད་འདི་ད་ཆེ་རུ་བྱས་ནས་འགྲོ་ཡོད་ར། ང་རང་ཚོ་གི་སྦྲུལ་འདྲ་བོ་ཆ་བཞག་ཡིན་ན་ཁ་ལག་ཁོ་རང་ཚོ་ཟས་དུས་ཙམ་ལ་ཨེ་འདྲ་རྡོག་རྡོག་ཅིག་འགྲོ་མི་འདུག་སེམས་ཅན་དེ་ཟས་པ་སྐབས་ལ། དེ་འདྲ་ནང་བཞིན་ཅིག་ང་རང་ཚོ་གི་མིད་ཐག་ནང་ལོགས་ལ་ར། ཨེ་སོ་ཕེ་གས་ལབ་ར། དེ་ནས་མ་གི་ཨ་ནི་ང་རང་ཚོ་གི་ཁ་ལག་དེ་འགྲོ་ཐུབ་ཡས་ཀྱི་ཆེད་དུ་ལ་ཁོ་རང་ཚོ་གི་ཁྲུམ་རུས་འདི་གང་ཚང་ཁེབས་ཡོད་མ་རེད། ག་རེ། C ཤེབ་བྱས་ནས་གཅིག་པུ་ཞིག་གནས་ཡོད་རེད། ཨ་ནི་ང་རང་ཚོའི་གློ་ཡུ་འདི་ཚོ་ར། གློ་ཡུ་འདི་ཚོ་ཨ་ནི་ག་རེ་ལ་གྱེས་འགྲོ་ཡོད་ལབ་ན་གཡས་དང་གཡོན་བྱས་ནས་ར། གཡོན་དང་གཡས་འདི་བྱས་ནས་གྱེས་འགྲོ་ཡོད་རེད། ང་རང་ཚོ་གི་གཡས་དང་གཡོན་བརྩིས་པ་ཡིན་ན། གཡས་པ་ཕྱོགས་དེ་ར་གཏིང་ཟབ་པ་ར། ཁོ་རང་གཟུགས་བལྟས་པ་ཡིན་ན་ཁོ་རང་ག་རེ་ཁ་ཐུག་འདྲ་བོ་ཞིག་ར། ཤར་རྒྱག་འདྲ་བོ་ཞིག་བྱས། ཁོ་རང་ཏིས་ཅིག་ཡར་ཡར་ཡོད་རྒྱུ་འདྲ་བོ་ཞིག་ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ལ་ཁ་གྱེས་འགྲོ་ཡོད་ལབ་ན་ད་དུང་ད་ཁོ་རང་ཚོ་ཚང་མ་ལ་ག་རེ་ཁྲུམ་རུས་ཀྱི་འདི་རིང་ལས་ར་ཨ་ལོང་འདྲ་བོ་འདི་བསྐོར་བཞག་ཡོད་འདྲ་བྱས་ནས་ར། ཨ་ནི་འདི་ཆ་བཞག་པ་ཡིན་ན་ང་རང་ཚོ་གི་ད་གློ་བའི་གི་འདབ་མ་ལབ་ར། ང་རང་ཚོ་གི་ལོབ་ལབ་ར། འདབ་མ་འདི་ག་རེ། འདི་ཕྱོགས་གཡས་པ་ཕྱོགས་ལ་ཡིན་ན་འདབ་མ་གསུམ་ཡོད་ར། ཕར་ཕྱོགས་དེ་ལ་ཆ་བཞག་ཡིན་ན་འདབ་མ་གཉིས་ཡོད། ག་ཅི་ཡིན་ལབ་ན་ང་རང་ཚོ་གི་སྙིང་འདི་ག་བ་ལ་གནས་ཡོད་རེད། གཡོན་པ་ཕྱོགས་ལ་གནས་ཡོད་ར། དེ་ཡིན་དུས་ཙམ་པ་ལ་ཁོ་རང་ཆ་བཞག་ཡིན་ན་འདབ་མ་གཉིས་བྱས། འདི་ཕྱོགས་ལ་འདབ་མ་གསུམ་ཡོད་རེད། ཨ་ནི་གསུམ་ཡོད་ཙང་ག་རེ་བྱེད་ལབ་ན་ང་རང་ཚོ་གི་འདི་ད་གློ་ཡུ་ནས་མར་ང་རང་ཚོ་གི་ག་རེ་ལ་གྱེས་འགྲོ་ལབ་ན་གློ་བའི་རྩ་སྦུབས། གློ་བའི་རྩ་སྦུབས་ཟེར་ནས་ད་བྲོང་ཁས། བྲོང་ཁས་ལ་རྩ་སྦུབས་འདི་འདྲ་ལ་ཁ་གྱེས་འགྲོ་ཡོད་འདུག་ར། འདི་ཁ་གྱེས་འགྲོ་དུས་ཙམ་པ་ལ་ཨ་ནི་ཁ་གྱེས་ས་འདི་གཙོ་བོ་འདི་ག་རེ་རེད། འདབ་མ་ནང་འདབ་མ་ཡོད་ས་ལ་ཨ་ནི་དེ་ལ་ཆ་བཞག་ཡོད་ན་གསུམ་ལ་གྱེས་འགྲོ་ཡོད་འདུག་འདི་ལ་ཆ་བཞག་ཡོད་ན་གཉིས་ལ། འདི་ནས་མར་ཨ་ནི་རིམ་པས་ཀྱི་མར་ད་ག་རེ། རྩ་སྦུབས་ཕྲ་བ་ལབ་ནས་ར། འདི་འདྲ་ཅིག་ནི་མར་ཨ་ནི་གྱེས་འགྲོ་ཡོད་འདུག་ར། ཨོ་ཡ། གོང་ད་ངེད་ཀྱི་གློ་བའི་རྩ་སྦུབས་ཡིན་ན་ཞིག་ལ་དུ་ཡིན་རྒྱུ་ག་རེ། གློ་ཡུ་གི་རྩ་སྦུབས། འདི་ནས་མར་གློ་ཡུ་གི་རྩ་སྦུབས་ཕྲ་བ་ལབ་ནས་འདི་འདྲ་ད་གྱེས་འགྲོ་ཡོད་རེད་ཡ། ང་རང་ཚོ་གི་བྲོ་ཁོ་ལི་ལབ་ནས་ཡོད་ར། ང་ཚོ་གི་ལྗང་ཚལ་པད་ཚལ་ཡིན་ཅིག་ལབ་ར། པད་ཚལ་ལྗང་ཁུ་ཡིན་ཅིག་ལབ་ར། ང་ཚོ་ཨོ་དེ། དེ་འདྲའི་འདྲ་བོ་ཅིག་ད་ཆགས་ཡོད་རེད། མཐའ་མ་དེ་ལ་ག་རེ་ཡོད་རེད། ང་རང་ཚོ་གི་གློ་མིག་ལབ་ནས་ར། ཨེལ་ཝེ་ལའི་ལབ་ནས། འདི་ག་རེ་ཆགས་ཡོད་ལབ་ན་ཨ་ནི་ཆུང་ཆུང་ཅིག་བྱས། ཁོ་རང་ལ་ག་རེ་ཆགས་ཡོད་རེད། ད་ཡོད་ན་མེད་ན་འདྲ་བོ་ཞིག་ད་ཁོ་རང་ཡུ་ནིཊ་བེ་སིག་འདྲ་བོ་ཞིག་ར། ཆུང་ཤོས་འདྲ་བོ་ཞིག་འདི་ལ་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་རླུང་གི་བྱེད་ལས་འདི་འགྲོ་གི་ཡོད་རེད། ང་རང་ཚོ་གི་འདི་ཁ་ས་འདི་གློ་ཡུ་གི་རྩ་སྦུབས་ཕྲ་བ་དེ་ཚོ་ཡོད་ར། གྱེས་སྟངས་དེ་ག་ཚོད་ཡོད་ལབ་ན་ཨ་ནི་20་25་དེ་འདྲའི་བར་དུ་གྱེས་འགྲོ་ཡོད་ར། དེ་ནས་མར་ག་རེ་ཐུག་གི་ཡོད་ལབ་ན་ཆུང་ཤོས་འདི་ད་རྡོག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 ་དེ་ཚོ་ག་རེ་གློ་མིག་ཟེར་ཡོད་ར། ཨ་ནི་ང་རང་ཚོ་གི་འདི་ད་ཅི་ངས་ག་རེ་ལབ་ལབ་སོང་། མཆིན་དྲི་ཟེར་ར། མཆིན་དྲི་བྱས། ཨ་ནི་འདི་ཚོ་དེ་ང་ཚོ་གི་ད་རྩིབ་མ་ཆགས་བསྡད་ཡོད་རེད། ང་རང་ཚོ་གི་རྩིབ་མ་ལ་ག་རེ་ཡོད་ལབ་ན་ཨ་ནི་རྩིབ་ཤ་ལབ་ནས་ཡོད་ར། རྩིབ་ཤ་དེ་ཚོ་གཉིས་ཡོད་རེད། སྒང་ལ་གཅིག་འོག་ལ་གཅིག་ཕྱི་ལ་གཅིག་དང་ནང་ལ་གཅིག་ལབ་ནས་ར། རྩིབ་ཤ་དེ་འདྲ་བྱས། འདི་ཚོ་ཚང་མ་ག་རེ་ཆགས་བསྡད་ཡོད་ལབ་ན་རུས་འབྱར་གྱི་ཤ་གནད་ཆགས་བསྡད་ཡོད་རེད། འདི་ང་རང་ཚོ་གི་མཆིན་དྲི་ར། ཌ་ཡ་ཕ་རམ་ལབ་ཡོད་ར། འདི་ཡང་ག་རེ་རེད་ལབ་ན་ང་རང་ཚོ་གི་ཨ་ནི་ཤ་གནད་ཅིག་ཆགས་བསྡད་ཡོད་རེད། དེ་རུས་འབྱར་ཤ་གནད་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོ་རང་གི་རུས་འབྱར་ཤ་གནད་དེ་ཚོ་གི་བྱ་བ་ག་རེ་བྱེད་ཡོད་རེད། འཁུམ་དང་འཁུམ་ཡས་དང་ལྷོད་ལྷོད་བྱས་ནས་བསྡད་དེ་ར། འོ་དེ་ཁོ་རང་ཚོ་གི་བྱ་བ་དེ་ལ་བརྟེན་ནས་ང་རང་ཚོ་གི་ད་རླུང་དེ་ཡར་ལེན་ཐུབ་ཡས་ཅིག་ཡོད་ར། འདི་ཁོ་ཚོ་གཉིས་ཀྱིས་ད་ཕན་ཐོགས་ཀྱི་འདུག་ཨ་ནི་ང་རང་ཚོ་གི་གློ་བ་ལ་ཆ་བཞག་ཡོད་ན། གློ་བ་ལ་སྐྱི་མོ་གཉིས་འདུག་ར། པི་ལུ་རལ་མེམ་བྷྲེན་ལབ་ཅིག་འདུག་ར། འོ་དེ་སྐྱི་མོ་དེ་ཨ་ནི་སྐྱི་མོ་དེ་གཉིས་འདུག་ཡ། ཕྱི་ལ་གཅིག་དང་ནང་ལ་གཅིག་འདུག་ར། ནང་དེ་རྦད་ཁོ་རང་གློ་བ་ལ་སྦྱར་ཏེ་ཤག་ཨ་ནི་ཕྱི་དེ་ཨ་ནི་རྩིབ་མ་ཕྱོགས་ལ་སྦྱར་ཏེ་ཤག་ར། ཨ་ནི་དཀྱིལ་ལ་ངེད་ཀྱི་དེ་ལ་རི་མོ་ལ་ཡང་སྟོང་ཆ་ཆེན་པོ་རེ་ཡོད་རྒྱུ་ཞིག་སྟོན་ད། ཡིན་ན་མངོན་སུམ་གྱི་ག་རེ་ཡོད་ལབ་ན་སྟོང་ཆ་དེ་འདྲ་རྦད་ཆེན་པོ་ཡོད་མ་རེད་ཡ། ཨ་ནི་ག་རེ་ཡོད་ལབ་ན་ང་རང་ཚོ་གི་ནང་ལོགས་ལ་ཆུ་སེར་དང་དེ་འདྲ་ཡོད། འདི་ཡིན་པའི་རྐྱེན་གྱིས་ག་རེ་ཡོད་ལབ་ན་ཁོ་རང་ཚོ་གཉིས་སྐྱི་མོ་གཉིས་དེ་ཡོད་ར། ཆུ་སེར་གྱི་རྐྱེན་པས་ཨ་ནི་ག་རེ་ཡོད་ལབ་ན་ང་རང་ཚོ་གི་ད་ཁ་ལོ་ད་པ་ལ་སི་ཊིག་ལབ་ར། འགྱིག་ཤོག་གི་ཀྲབ་ཀྲབ་དེ་འདྲ་ཅིག་ལ་ཆུ་ཅིག་བླུགས་པ་ཡིན་ན་འོག་ལ་འགྱིག་ཤོག་ཅིག་སྒང་ལ་འགྱིག་ཤོག་ཅིག་ཡོད་པ་ཡིན་ན་ང་རང་ཚོ་གི་འགྱིག་ཤོག་དཀྱིལ་མ་ལ་ཆུ་བྱས་པ་ཡིན་ན་གཉིས་ཆ་ཡར་སྦྱར་འཇུག་གི་ད། དེ་འདྲའི་ནང་བཞིན་བྱས་ནས་ང་རང་ཚོ་གི་ཨ་ནི་འདི་ཡང་ད་བྱ་བ་བྱེད་ཡོད་རེད། བྱ་བ་དེ་ག་འདྲ་བྱེད་ཡོད་ལབ་ན་ང་རང་ཚོ་གི་ཁོ་རང་འདི་ད་ལྟ་ལྷོད་པའི་སྐབས་སུ་ར། ཁོ་རང་འདི་ད་ལྟ་མཆིན་དྲི་འདི་ལྷོད་ལྷོད་ཡོད་དུས་སྐབས་སུ་ར། ཨ་ནི་འཁུམ་དུས་ཙམ་པ་ལ་ཁོ་མར་སླེབས། འདི་ག་རེ་བྱེད་ཀྱི་རེད། འཁུམ་དུས་ཙམ་པ་ལ་ཡར་འགྲོ། དེ་འདྲ་བྱས་ནས་འདི་ཡར་འགྲོ་དུས་ཙམ་པ་ལ་ཨ་ནི་ག་རེ། ཁོ་རང་གི་འདི་སྐྱི་མོ་འདི་ཡང་འཐེན་གྱི་ཡོད་ར། འདི་མཉམ་དུ་ག་རེ་རེད། དཀྱིལ་མ་ལ་ཆུ་ཡོད་དུས་ཙམ་པ་ལ་འདི་ཡང་མཉམ་དུ་འཐེན། འདི་འདྲ་བྱས་ནས་ནང་ལོགས་ལ་རླུང་འདི་རྒྱུག་ནས་སླེབས་ཡོད་ར། དབུགས་འབྱིན་རྔུབ་དེ་ད་ཕལ་ཆེར་ཞིག་ད་དེ་ལ་འགྲོ་ཚར་སོང་། ང་རང་ཚོ་གི་རི་མོ་དེ་ལ་བལྟས་པ་ཡིན་ན། གཅིག་དེ་ག་རེ་ལབ་ན་དབུགས་ཡར་ལེན་པ་དང་གཅིག་དེ་མར་གློད་པའི་སྐབས་སུ་ར། ཡར་ལེན་པའི་སྐབས་སུ་ལ་ག་རེ་བྱེད་འདུག་ང་རང་ཚོ་གི་མཆིན་དྲི་དེ་མར་འགྲོ་ལབ་ནས་སྟོན་འདུག་ཨ་ཡ། ཨ་ནི་ག་རེ་རེད། ང་རང་ཚོ་གི་ཟུར་གྱི་ང་ཚོ་རྩིབ་ཤ་དེ་ཚོ་ག་རེ་ཞིག་རེད། ཕར་གྱེས་འགྲོ་ར། ཨ་ནི་ང་རང་ཚོ་གི་ག་རེ་ཕར་ཕྱོགས་དབུགས་མར་གློད་པའི་སྐབས་སུ་ལ་ག་རེ་ཞིག་རེད། མཆིན་དྲི་དེ་ཁོ་རང་གི་རང་གནས་སུ་ད་ལྷོད་ལྷོད་བྱས་ནས་གནས་ས་དེ་ལ་གནས་འགྲོ་ཡོད་རེད། ཨ་ནི་ག་རེ་ང་རང་ཚོ་གི་རྩིབ་ཤ་དེ་ཚོ་ཡང་མར་འགྲོ་ཡོད་རེད། ང་རང་ཚོ་གི་སྐར་མ་1་ལ་དབུགས་འབྱིན་རྔུབ་ག་ཚོད་ཞིག་ཡོད་རེད་ལབ་ན། ང་རང་ཚོ་གི་12་དང་14་བར་ལ་དེ་ཞིག་ཡོད་རེད། འབྱིན་རྔུབ་གཅིག་ནང་ལོགས་ལ་ག་རེ་ཡོད་ལབ་ན། དབུགས་ཡར་ལེན་དང་དབུགས་མར་གློད་གཉིས་ཆ་དེ། ཨ་ནི་འདི་གཅིག་ལ་འབྱིན་རྔུབ་གཅིག་ལབ་ཡོད་ར། འདི་གཉིས་ཆ་གཅིག་ལ་ཨ་ནི་འབྱིན་རྔུབ་གཅིག་འདི་འདྲ་ཐེངས་མ་ག་ཚོད་ཞིག་ཡོད་རེད། 12་དང་14་བར་ལ་དེ་འདྲ་ཞིག་འདུག་ད་ང་རང་ཚོ་གསུམ་པ་དེ་གློ་བའི་གི་ཤོང་ཚད་ཟེར་ར། ད་ང་རང་ཚོ་གི་གློ་བ་གི་རླུང་ག་ཚོད་ཅིག་ལེན་ཐུབ་ཡོད་ལབ་བརྗོད་ར། འདི་ང་རང་ཚོ་གི་ལྷོད་ལྷོད་ཡོང་དུས་ཙམ་པ་ལ་ང་རང་ཚོ་དབུགས་བཏང་ཡ་བརྗོད་ར། ད་ལྟ་ཁྱེད་རྣམ་པ་ཚོ་གི་ད་ལྟ་དབུགས་བཏང་དེ་བརྗོད་ར། ལྷོད་ལྷོད་བྱས་ནས་ལྟད་མོ་དེ་ཁ་ས་དེ། སློབ་ཁྲིད་དེ་བལྟས་བསྡད་པའི་སྐབས་སུ་ལ་དབུགས་ལེན་དུས་ཙམ་པ་ལ་ང་རང་ཚོས་ལྷོད་ལྷོད་བྱས་ནས་ལེན་གྱི་ཡོད་ར། འདི་ལ་ང་རང་ཚོས་ག་རེ་ལབ་ཡོད་ན་དུས་རླབས་ཀྱི་བོངས་ཚད་ཟེར་གྱི་འདུག་ར། Tidal volume ལབ། འདིའི་སྐབས་ལ་ང་རང་ཚོ་གི་དབུགས་ག་ཚོད་ཞིག་ལེན་ཐུབ་ཡོད་ལབ་ན། ང་རང་ཚོ་གི་མི་ལི་ལི་ཊར་500་འདྲ་བོ་ཞིག་འདི་གམ་ཅིག་ཨ་ནི་ལེན་ཐུབ་ཀྱི་འདུག་ཡ། འདི་ང་རང་ཚོ་གི་ལྷོད་ལྷོད་ཡོང་དུས་ཙམ་པ་ལ། ད་འདི་གཉིས་པ་འདི་ག་རེ་ལབ་ན། ང་རང་ཚོ་གི་ཤོང་ཚད་གཞན་པ་གཅིག་ག་རེ་ལབ་ན། ང་རང་ཚོ་གི་ཤོང་ཚད་གཙོ་ཆེ་ལབ་ནས་ད་དེ་འདྲ་ཅིག་བསྒྱུར་བཞག་ཡོད། Vital capacity ལབ་ནས་ཡོད་རེད། འདི་ལ་ཆ་བཞག་པ་ཡིན་ན་ང་རང་ཚོ་གི་ག་དུས་བྱེད་ཡོད་ལབ་ན། ང་རང་ཚོ་དབུགས་ཤུགས་ཆེན་པོ་བྱས་ནས་ཡར་ལེན་ཡས་དང་དབུགས་ཤུགས་ཆེན་པོ་བྱས་ནས་མར་གློད་ཡས་བརྗོད་ར། འདི་གནས་སྟངས་དེ་ལ་ཨ་ནི་ཆགས་ཀྱི་འདུག་དེ་དུས་ཙམ་པ་ལ་ང་རང་ཚོ་གི་རླུང་མང་ཤོས་ཅིག་ལེན་ཡས་དང་མང་ཤོས་ཅིག་མར་གློད་ཡས་ཅིག་ཆགས་ཡོད་ར། དམིགས་བསལ་གྱི་ང་རང་ཚོ་གི་རྩ་རླུང་ཡོ་ག་དང་དེ་འདྲ་རྩེ་བའི་སྐབས་སུ་ར། དེ་འདྲའི་སྐབས་ལ་ང་རང་ཚོ་གི་དབུགས་ཤུགས་ཆེན་པོ་ཅིག་ལེན་དང་མར་གློད་དེ་འདྲའི་གི་ང་ཚོ་ལུས་རྩལ་དེ་འདྲ་ཡོད་པ། ཡོ་ག་དེ་འདྲ། འོ་དེ་འདྲ་འོ་དེ་དུས་སྐབས་ལ་ང་རང་ཚོ་གི་ཨ་ནི་དབུགས་ཤུགས་ཆེན་པོ་ལེན་དང་མར་གློད། དེ་དུས་ཙམ་པ་ལ་ང་རང་ཚོ་གི་ག་ཚོད་ལེན་ཐུབ་ཀྱི་ཡོད་ཟེར་བ་ཡིན་ན། ང་ཚོ་ཤུགས་བརྒྱབ་ནས་ལེན་བྱེད་ཡོད་ར། ཨ་ནི་ཤུགས་བརྒྱབ་ནས་མར་གློད་དེ་དུས་ཙམ་པ་ལ་ཨ་ནི་ལི་ཊར་3་དང་ཕྱེད་ཀ་ནས་ཨ་ནི་ག་ཚོད་རེད། 4་དང་ཕྱེད་ཀ་དེ་འདྲ་ཅིག་ང་རང་ཚོ་གི་ལེན་དང་མར་གློད་ཐུབ་ཡས་ཅིག་ང་ཚོ་གི་དེ་འདྲ་ཅིག་ཤུགས་བརྒྱབ་ནས་བྱེད་ཐུབ་ཡས་ཅིག་འདུག་འདི་དམིགས་བསལ་གྱི་ང་རང་ཚོ་གི་ད་མི་ཚེ་ཁོ་རང་ད་རྩེད་མོ་ཁོ་ན་ལ་བརྟེན་ནས་ཨ་ནི་འཚོ་བ་སྐྱེལ་མཁན་དེ་འདྲ་ང་རང་ཚོ་གི་ལུས་རྩལ་འགྲན་མཁན་དེ་ཚོ་དང་། ད་ག་ནང་བཞིན་གྱི་ས་མཐོ་ས་ལ་གནས་མཁན་གྱི་མི་དེ་ཚོ་ཆ་བཞག་པ་ཡིན་ན། ཁོ་རང་ཚོ་ལ་འདི་vital capacity ལབ་ནས་ར། ཤོང་ཚད་གཙོ་ཆེ་བ་འདི་ཨ་ནི་མང་བ་ཡོད། ང་ཚོ་མི་དཀྱུས་མ་ལས་ལྷག་པ་ཡི། འདིའི་སྒང་ལ་ང་རང་ཚོ་གི་ཨ་ནི་ཐ་མག་འཐེན་མཁན་དེ་ཚོ་ལ་འདི་ག་རེ་རེད། སྐྱོ་བ་ཡོང་གི་འདུག་ར། བྱས་ཙང་ག་རེ་བྱེད་འདུག་ཨ་ནི་ལས་ཀ་ཤུགས་ཆེན་པོ་དེ་འདྲ་བྱེད་དུས་ཙམ་པ་ལ་དབུགས་འདི་ག་རེ་ཁོ་ཚོ་འདི་སྐྱོ་བ་ཡོང་དུས་ཙམ་པ་ལ་འདི་ལ་དཔག་ཡས་ཀྱི་ཨོག་སི་ཇན་རག་གི་ཡོད་མ་རེད། ཨོག་སི་ཇན་མ་རག་དུས་ཙམ་པ་ལ་ལས་ཀ་བྱེད་ཐུབ་ཡོད་མ་རེད། འོ་དེ་བྱས་ནས་ཁོ་ཚོ་ལ་ཆ་བཞག་པ་ཡིན་ན་འདི་སྐྱོ་བ་ཡོང་གི་འདུག་ར། ང་རང་ཚོ་གི་གཞན་པ་ཤོང་ཚད་གཅིག་ག་རེ་རེད་ལབ་ན། ང་རང་ཚོ་གི་ལྷག་འཕྲོས་རླུང་གི་བོངས་ཚད་ཟེར་ནས་བྲིས་ཡོད་ར། ང་རང་ཚོ་གི་residual volume ལབ་ནས། ད་ང་རང་ཚོ་གི་ད་ཤུགས་ག་ཚོད་བརྒྱབ་ནས་གི་གློད་པ་ཡིན་ན་ཡོད་ར། ང་རང་ཚོའི་གཟུགས་པོ་ནང་ལོགས་ཀྱི་རླུང་ཚང་མ་འགྲོ་རེད་ལབ་ནས་བསམ་གྱི་འདུག་འགྲོ་ཐུབ་ཡོད་མ་རེད། ག་ཅི་ལབ་ན་ང་རང་ཚོ་གི་རླུང་མང་པོ་ཅིག་ད་ལི་ཊར་1་དང་ཕྱེད་ཀ་འདྲ་བོ་ཞིག་ཡོད་ར། རླུང་འདི་གམ་ཅིག་ང་རང་ཚོ་གི་ཨ་ནི་ཁྲག་རྩ་ལ་གནས་བསྡད་ཡོད་རེད། དེ་ག་ནང་བཞིན་གློ་བ་ནང་ལོགས་སླེབས་བསྡད་གནས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་ཕུང་གྲུབ་བར་ལ་ལྷག་བསྡད་ཡོད་རེད་ཡ། བྱས་ཙང་ཨ་ནི་ག་རེ་ང་རང་ཚོ་གི་ལི་ཊར་1་དང་ཕྱེད་ཀ་འདྲ་བོ་ཅིག་ཨ་ནི་རླུང་ཅིག་ཡོད་ར། འདི་ང་རང་ཚོ་གི་འདི་ལ་ཨ་ནི་ལྷག་འཕྲོས་རླུང་གི་བོངས་ཚད་ཟེར། འདི་ང་རང་ཚོའི་གཟུགས་པོ་ནང་རྟག་པར་ལྷག་བསྡད་དེ་འདྲ་ཅིག་ཡོད་ར། འདི་ཆེད་ལ་ང་རང་ཚོ་གི་གློ་བའི་ནང་རླུང་གི་བྱེད་ལས་ཟེར་ར། གློ་བའི་ནང་གི་རླུང་གི་བྱེད་ལས། ད་ང་རང་ཚོ་གི་ཕྱི་ནས་ཡོད་ར། ཨེཊ་མོ་སི་ཕེར་ནས་ང་རང་ཚོ་གི་རླུང་ཁམས་ནས་མར་ཨ་ནི་རླུང་སླེབས་ཡོད་ར། སླེབས་ནས་ད་རླུང་ཁོ་རང་རང་བཞིན་གྱིས་སླེབས་ཡོད་ར། སླེབས་ཡོད་མ་རེད། ང་རང་ཚོ་གི་གཙོ་བོ་དེ་སུས་བྱེད་ཀྱི་ཡོད་རེད། འདི་གིས་བྱེད་ཀྱི་ཡོད་ར། ང་རང་ཚོ་གི་མཆིན་དྲི་དང་ཨ་ནི་རྩིབ་ཤ་དེ་ཚོ་གཉིས་ཀྱིས་བྱེད་ཀྱི་ཡོད་ར། དེ་ཚོ་གཉིས་ནས་ཀྱང་ཨ་ནི་ག་རེ་མཆིན་དྲི་གིས་བརྒྱ་ཆ་75་ཅིག་ཁོ་རང་གི་ད་ག་རེ་ཁོ་རང་གི་ད་བྱ་བ་བྱེད་དུས་ཡོད་ད། ལན་བརྗོད་ར། ཁོ་ཚོ་གཉིས་བསྡུར་བ་ཡིན་ན་ཁོ་རང་གིས་རང་མང་བ་བྱེད་དུས་ཡོད། འོ་འདི་བྱས་ཨ་ནི་ང་རང་ཚོ་གི་མཚམས་མཚམས་ང་རང་ཚོའི་མི་འདི་ཚོ་ག་རེ་ བརྡབ་སྐྱོན་དེ་འདྲ་ཆགས་བྱེད་པའི་སྐབས་སུ་ལ་ཨ་ནི་གཟུགས་པོའི་སྒང་ལ་ལྗིད་ཚད་ཆེན་པོ་ཅིག་ཅ་ལག་དེ་འདྲ་གནས་པའི་སྐབས་སུ་ལ་ང་རང་ཚོ་གིས་ཨ་ནི་འདི་ཁུམ་སྡུད་བྱེད་ཡ་ལ་དཀའ་ངལ་འཕྲད་ཙང་ནང་ལོགས་ལ་རླུང་འདི་འཛུལ་ཐུབ་ཀྱི་ཡོད་མ་རེད། འོ་ཡ། ད་ང་རང་ཚོ་གི་རླུང་གི་བྱེད་ལས་འདི་ར། ང་རང་ཚོ་གི་ཨ་ནི་ཨེཊ་མོ་སི་ཕིར་ནང་ལོགས་ལ་ང་རང་ཚོ་གི་རླུང་གི་བརྒྱ་ཆ་འདྲ་བོ་བརྗོད་ར། བརྒྱ་ཆ་འདྲ་བོ་འདི་ང་རང་ཚོ་གི་ཨ་ནི་མཚོ་རླུང་ལ་ཆ་བཞག་ཡོད་ན་བརྒྱ་ཆ་20་ཚེག་ཨ་ནི་84་འདྲ་བོ་ཅིག་ད་ང་རང་ཚོ་གི་ཁོར་ཡུག་ནང་ལོགས་གནས་སྡོད་ར། ཨ་ནི་ག་རེ། བརྒྱ་ཆ་ཀླད་ཀོར་ཚེག་4་འདྲ་བོ་ཅིག་ང་རང་ཚོ་གི་ཀར་བོན་མཚོ་རླུང་ལོགས། མཚོ་རླུང་གི་ཟུང་ལྡན་གྱི་དེ་གནས་སྡོད་ར། འདི་ཚོ་གཉིས་ནང་ལོགས་ནི་ཨ་ནི་སུ་མང་ང་འདུག་ང་རང་ཚོ་གི་མཚོ་རླུང་འདི་མང་ང་ད། བྱས་ཙང་ཁོ་རང་ཚོ་གི་ཁོ་རང་མང་བ་ཡོད་དུས་ཙམ་པ་ལ་ཁོ་རང་གི་ཨ་ནི་ག་རེ། པྲེ་ཤར་ལབ་ར། ང་རང་ཚོའི་གནོན་ཤུགས། གནོན་ཤུགས་དེ་ཡང་མང་བ་ཡོང་གི་རེད། གནོན་ཤུགས་འདི་ལ་ཡང་ག་རེ་ལབ་རེད་ན་ཨོག་སི་ཇན་གྱི་གནོན་ཤུགས་རེད་ལབ་ལབ་ཡོད་མ་རེད། ག་ཅི་ལབ་ན། ཨེ་ཊི་མོ་སི་ཕེ་རིག་པྲེ་ཤར་ར་ཡིན་རྒྱུ། འདི་ནང་ལོགས་ནས་དམིགས་བསལ་གྱི་ད་ཨོག་སི་ཇན་ནང་བཏོན་བཞག་མ་གཏོགས་ཡིན་ནའི་གནོན་ཤུགས་འདི་ཚང་མས་ཀྱི་མཉམ་དུ་མཉམ་རུབ་བྱས་ནས་ཡོད་དུས་ཙམ་པ་ལ་ཁོ་རང་ལ་ཨ་ནི་འདི་གནོན་ཤུགས་འདི་ལ་པར་ཤལ་པྲེ་ཤར་ལབ་ལབ་ཀྱི་འདུག་ར། དེ་བྱས་ནས་ཨ་ནི་གནོན་ཤུགས་ཆ་ཤས་ལབ་བྲིས་བཞག་ཡོད། འདི་འདྲ་ཅིག་ག་ཚོད་བཟོས་ལབ་ན་ང་རང་ཚོ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཨོག་སི་ཇན་ལ་ཆ་བཞག་ཡོད་ན། 158་ཨ་ནི། Millimeter of mercury ལབ་ནི་ར། དེ་འདྲས་ཅིག་གནོན་ཤུགས་ཅིག་ཁོ་རང་ལ་ཡོད། ཨ་ནི་ག་རེ། ཀར་བོན་ཌའི་ཨོག་སའིཌ་ར། ང་རང་ཚོ་གི་ཀར་བོན་ཌའི་ཨོག་སའིཌ་གི་ཨ་ནི་པར་ཤལ་པྲེ་ཤར་འདི་ག་ཚོད་ལབ་ན་ང་རང་ཚོ་གི་གསུམ་ག་རེ་ཀླད་ཀོར་ཚེག་གསུམ་ཨ་ནི་ millimeter of mercury ལབ་ནི་དེ་འདྲས་ཅིག་གནོན་ཤུགས་ཅིག་ཡོད་རེད་བ། ཨ་ནི་འདི་བྱས་ལ་ག་རེ་བྱེད་ལབ་ན་ང་རང་ཚོ་གི་ད་འདི་ཤ་གནད་འདི་ཚོ་གཉིས་ཀྱི་ལས་ཀ་བྱེད་བྱས། ད་འདི་ཨེ་ཊི་མོ་སི་ཕེ་རིག་པྲེ་ཤར་འདི་ཁ་ས་ཨེ་ཊི་མོ་སི་ཕེ་རིག་ཨེར་འདི་ཡོད་ར། ནང་ལོགས་སླེབས་ཡོད་ར། ད་ག་རེ་ག་རེ་སླེབས་ཡོད་རེད། ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་འདི་ཚོ་གཉིས་སླེབས་པ་ཡོད་ར། འདི་སླེབས་པའི་སྐབས་སུ་ལ་ནང་ལོགས་ཨེལ་ཝོ་ལའི་ལབ་ནས་ད་ང་རང་ཚོ་གློ་མིག་ལབ་ཡོད་ར། གློ་མིག་ལ་ག་རེ་ཡོད་ལབ་ན་ང་རང་ཚོ་གི་སྔོན་ནས་རང་ད་རླུང་འདྲེས་མ་འདི་འདྲ་ལྷག་སྡོད་རེད་བ། རླུང་འདྲེས་མ་དེ་ཚོ་ལྷག་སྡོད་དུས་ཙམ་པ་ལ་ག་རེ་བྱེད་ལབ་ན་རླུང་འདྲེས་མ་དེ་མཉམ་དུ་འདྲེས་ཀྱི་འདི་ཡོད་ར། ཁོ་རང་ཚོ་གི་འདྲེས་དུས་ཙམ་པ་ལ་ག་རེ་བྱེད་རེད། ཁོ་རང་ཚོ་གི་ད་གནོན་ཤུགས་བརྗོད་ར། གནོན་ཤུགས་དེ་ཏིས་ཅིག་འགྱུར་བ་འགྲོ། གནོན་ཤུགས་དེ་ག་ཚོད་འགྱུར་བ་འགྲོ་ལབ་ན། ཨ་ནི་ང་རང་ཚོ་གི་གནོན་ཤུགས་སྔོན་ནས་158་འདྲ་བོ་ཅིག་རེད། ད་བྱས་ལ་ག་ཚོད་ཆགས་ཡོད་ལབ་ན་ང་ཚོ་གི་གནོན་ཤུགས་ཨོག་སི་ཇན་གྱི་པར་ཤལ་པྲེ་ཤར་ཡོད་ར། གནོན་ཤུགས་ཆ་ཤས་འདི། མཚོ་རླུང་གི་གནོན་ཤུགས་ཆ་ཤས་འདི་100་ཆགས་ཀྱི་འདུག་ཨ་ནི་ཀར་བོན་མཚོ་རླུང་ཟུང་ལྡན་གྱི་གནོན་ཤུགས་འདི་40་ཆགས་ཀྱི་འདུག་ད་དེ་འདྲ་ཅིག་ཆགས་ཀྱི་འདུག་ར། འདི་བྱས་ལ་ང་རང་ཚོ་ཡི་ད་ང་རང་ཚོ་གི་ཁྲག་རྩ་ཡོད་ར། ཁྲག་རྩ། ཁྲག་རྩ་ང་རང་ཚོའི་ད་འདི་གློ་བ་ཡིན་དུས་ཙམ་པ་ལ་ང་ཚོའི་པལ་མོ་ན་རི་ཨར་ཊི་རི་དང་པལ་མོ་ན་རི་ཝེན་སི་ལབ་ར། ང་རང་ཚོའི་གློ་བའི་འཕར་རྩ་དང་གློ་བའི་སྡོད་རྩ་ཟེར་ར། ང་རང་ཚོ་གི་ནམ་རྒྱུན་ནི་ཁྲག་ཕར་འཁྱེར་འགྲོ་མཁན་བརྗོད་ར། ཁྲག་ཕར་འཁྱེར་འགྲོ་མཁན་བརྗོད་ར། འདི་ལ་ཨར་ཊི་རིས་ལབ་ར། འོ་ཡ། གློ་བའི་འཕར་རྩ་ནི་ག་རེ་འཁྱེར་ནས་སླེབས་ཡོད་ལབ་ན་ང་རང་ཚོ་གི་རླུང་ཚོ་ར་དེ་འཁྱེར་ནས་སླེབས་ཡོད་ར། ང་ཚོ་ནམ་རྒྱུན་ཡིན་ན་ཕར་འཁྱེར་འགྲོ། ང་ཚོ་གཟུགས་པོའི་ནང་ལོགས་གཙོ་བོ་ཆ་བཞག་ཡོད་ན་ཨ་ནི་དམིགས་བསལ་གྱི་ཨར་ཊི་རིས་ལབ་ན་ང་རང་ཚོའི་འཕར་རྩ་ཟེར་བ་ཡིན་ན་ཁྲག་གཙང་མ་དེ་འཁྱེར་ནས་འགྲོ་མཁན་ཆགས་ཡོད་ར། ཝེན་སི་ལབ་ན་ང་རང་ཚོ་གི་སྡོད་རྩ་ཟེར་ཡོད་ར། སྡོད་རྩ་གིས་ག་རེ་བྱེད་ཡོད་རེད། ང་ཚོ་སྙིང་ཕྱོགས་ལ་ཁྲག་གཙོ་བོ་དེ་འཁྱེར་ནས་སླེབས་མཁན་ཆགས་ཡོད་ར། ད་འདི་ལ་ཆ་བཞག་ཡོད་ན་ཨར་ཊི་རིས་ལབ་ན་ག་རེ་ཆགས་ཡོད་ལབ་ན་ཁྲག་གཙོ་བོ་དེ་འཁྱེར་ནས་སླེབས་མཁན་ཆགས་ཡོད་ར། ཝེན་སི་ལབ་ན་ཁྲག་གཙང་མ། ད་ཁྲག་གཙང་མ་ཟེར་བ་ཡིན་ན་གཙོ་བོ་དེ་མཚོ་རླུང་མང་པོ་ཡོད་མཁན་གྱི་ཁྲག་ཟེར་ཡོད་ར། འོ་ད་དེ་ནས་མར་ཁྲག་ག་རེ་ལབ་ན་ང་རང་ཚོ་གི་མཚོ་རླུང་ཉུང་ཉུང་ཡོད་རྒྱུ་ཞིག་ར། འདི་འདྲས་ཀྱི་ཁྲག་ཅིག་སླེབས་ཡོད། འདི་ཁྲག་འདི་ལ་ག་རེ་ཡོད་ལབ་ན་ང་རང་ཚོ་གི་གནོན་ཤུགས་ཡོད་ར། གནོན་ཤུགས་ག་ཚོད་འདྲ་ཅིག་ཡོད་ལབ་ན་ཨོག་སི་ཇན། ང་རང་ཚོ་གི་མཚོ་རླུང་ག་ཅིག་ག་རེ་ག་ཚོད་བཟོས་ལབ་ན་95་འདྲ་ཅིག་ཡོད་ར། ཨ་ནི་ཀར་བོན་མཚོ་རླུང་ཟུང་ལྡན་ག་ཅིག་ག་ཚོད་ཡོད་ལབ་ན་46་འདྲ་ཅིག་ཡོད། ད་ང་ཚོ་ཡི་འདི་ཚོ་གཉིས་བསྡུར་རེད་ད། ཨོག་སི་ཇན་ག་རེ་ཨེལ་ཝོ་ལའི་དེ་གློ་མིག་ནང་ལོགས་ལ་100་འདུག་ཨ། ཨ་ནི་ཕར་ཕྱོགས་དེ་ལ་ཁྲག་རྩ་དེ་ནང་ལོགས་ལ་ད་ཁྲག་རྩ་ཟེར་ན་ཡང་ད་ཁྲག་རྩ་ཕྲ་མོ་ཟེར་ར། ཀེ་པི་ལ་རིས་ལབ་ནས་ཆུང་ཆུང་ཅིག་ཡོད་ལ་ས། འདི་ཚོ་ལ་ཆ་བཞག་པ་ཡིན་ན་95་ད། ཨ་ནི་འདི་ཕྱོགས་ལ་ལྟ་བ་ཡིན་ན་ད། ཨ་ནི་ག་རེ་ཀར་བོན་ཌའི་ཨོག་སའིཌ། ཀར་བོན་མཚོ་རླུང་ཟུང་ལྡན་ཆ་བཞག་པ་ཡིན་ན་46་ད། ཨ་ནི་ཨེལ་ཝོ་ལའི་ཁོ་རང་ལ་ག་ཚོད་འདུག་40་ད། བྱས་ཙང་ག་དུས་ཡིན་ན་ག་རེ་རེད་ན། པྲེ་ཤར་གྷི་རེ་ཌི་ཡེན་ཊི་ལབ་ར། ང་རང་ཚོ་གི་ད་པྲེ་ཤར་མང་བ་ཕྱོགས་འདི་ཉུང་བ་ཕྱོགས་ལ་རྒྱུག་འགྲོ་ཡས་བརྗོད་ཨ། འདི་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ག་རེ་ལབ་ན་ཨོག་སི་ཇན་ཨེལ་ཝོ་ལའི་ལ་ད་ལྟ་མང་བ་ད། ཨ་ནི་ག་རེ་ཁྲག་རྩ་ལ་ཉུང་བ་ཡོད་དུས་ཙམ་པ་ལ་ག་རེ་ཅིག་ལབ་ན་མང་བ་འདི་ཉུང་བ་ཕྱོགས་ལ་རྒྱུག་འགྲོ། བྱས་ཙང་ ཨོག་སི་ཇན་འདི་ཚོ་ཁྲག་རྩ་ལ་འགྲོ། ཁྲག་རྩ་ལ་འགྲོ་ནས་ཁྲག་ལ་མཉམ་དུ་འདྲེས་ཡོད་ར། ཧི་མོ་གློ་བིན་གྱིས་ལེན་གྱི་ཡོད་ར། འདི་བྱས། ཨ་ནི། ད་ཀར་བོན་ཌའི་ཨོག་སའིཌ་འདི་ག་རེ་ལབ་ན། ཁོ་དང་འདི་ཁྲག་རྩ་ལ། ཁྲག་རྩ་དང་ཨ་ནི་གློ་བ་གི་འདི་གློ་མིག་ལ་ཆ་བཞག་པ་ཡིན་ན། ཨ་ནི་ཁོ་ཚོ་གཉིས་བསྡུར་བ་ཡིན་ན། ཨ་ནི་ཁོ་མང་ང་ད་བྱས་ཙང་། ག་རེ་ཁྲག་རྩ་ནས་མར་གློ་བ་ལ་མར་རྒྱུག་འགྲོ་ཡ་ཅོ། དེ་འདྲ་བྱས་ནས་ད། འཚོ་རླུང་འདི་དེ་འདྲ་བྱས་ནས་ཨ་ནི་བརྗེ་ལེན་བྱས་ཅིག་ཆགས་ཀྱི་འདུག་འདི་ལ་དམིགས་བསལ་གྱི་ང་རང་ཚོ་ཡི་འདི་དང་ད། གློ་བ་གི་ད། ནང་ལོགས་ལ་ད་གནོན་ཤུགས་དང་ཨ་ནི་བོངས་ཚད་འདི་ལ་ང་རང་ཚོ་གི་ཨ་ནི་བོ་ཡལ་གྱི་གཏན་ཁྲིམས་ཡོད་ར། Boyle's law ལབ་ར། འདི་ང་ཚོ་གི་ག་རེ་གནོན་ཤུགས་དང་བོངས་ཚད་གཉིས་ལྡོག་འབྲེལ་ཡིན་པ་ཅིག་ང་ཚོ་གི་རྫས་སྦྱོར་རིག་པ་ནང་ལོགས་ལ་བཤད་བསྡད་ཡོད་རེད། འདི་འདྲ་ཅིག་སྟོན་ཐུབ་ཡོད་རེད། འོ་ཡ། ད་ང་ཚོ་གི་ག་རེ་ལབ་ན། ད་ཁྲག་རྩ་ནང་ལོགས་ལ་ང་རང་ཚོ་གི་ད་ཁྲག་འདི་ཁྲག་ཕར་སྤྲད་དང་ཚུར་ལེན་འདི་ཆ་ཚང་ས་ང་རང་ཚོ་གི་འཚོ་རླུང་འདི་ཡར་ལེན་ཐུབ་ས། ཨ་ནི་ད་ག་ནང་བཞིན་གྱི་ཀར་བོན་འཚོ་རླུང་གཟུགས་འདས་འདི་མར་གློད་ཐུབ་ས། འདི་འདྲ་བྱས་ནས་ག་ལེ་ག་ལེ་ག་རེ་བྱེད་ཡོད་ལབ་ན། སྡོད་རྩ་ནས་རྒྱུག་བྱས། ང་རང་ཚོ་གི་སྙིང་ལ་འགྲོ་ནས་འདི་བྱེད་ཡོད་ར། སྙིང་ལ་འགྲོ་ནས་ཕར་གྱེས་འགྲོ་ཡོད་ར། འདི་འདྲ་བྱེད་དུས་ཙམ་པ་ལ་གཙོ་བོ་འདི་དམིགས་བསལ་གྱི་ད་ཊར་གེཊ་ལབ་ར། ང་རང་ཚོ་གི་དམིགས་ཡུལ་འདི། ག་ལབ་ད་དམིགས་སུ་ལ་ཟིན་གྱི་ཡོད་ལབ་ན། ང་རང་ཚོ་གི་གཟུགས་པོའི་གི་ད་ཕུང་གྲུབ་གཞན་པ་དེ་ཚོ་ལ་ཆགས་ཀྱི་ཡོད་ར། ང་རང་ཚོ་གི་ད་དེ་ཚོ་ལ་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་འཚོ་རླུང་ཡོད་མཁན་གྱི་ཨ་ནི་ཁྲག་འདི་མར་རྒྱུག་འགྲོ་ཡོད་ར། ཁྲག་འདི་ཡང་ཁོ་རང་ག་རེ་རེད། ཕུང་གྲུབ་ཞིག་ཆགས་བསྡད་ཡོད་ར། ང་རང་ཚོ་གི་ཕུང་གྲུབ་དམིགས་བསལ་ཅན་ཅིག་ག་རེ་ལབ་ན། ཁོ་རང་འདི་ཆ་བཞག་པ་ཡིན་ན་ག་རེ་གཤེར་གཟུགས་ཅིག་ཆགས་ཡོད་ར། ཕུང་གྲུབ་གཤེར་གཟུགས་ཅན་ཅིག་འོ་ཡ། ད་འདི་ཕུང་གྲུབ་འདི་གི་ཁྲག་འདི་ཕུང་གྲུབ་འདི་གི་ཨ་ནི་ཁོ་རང་གི་མཉམ་དུ་ལ་ཨ་ནི་ག་རེ་ཡོད་རེད། ཁྲག་ནང་ལོགས་ལ་ཧི་མོ་གློ་བིན་ཟེར་ནས་ཡོད་ར། ང་རང་ཚོ་གི་ཁྲག་དམར་སྤྲི་རྫས་ཟེར་ནས། ཁྲག་དམར་སྤྲི་རྫས་འདི་ཨ་ནི་བཟོ་དབྱིབས་འདི་འདྲ་འདྲ་བོ་ཅིག་ཡོད་ར། ཁོ་ནང་ལོགས་ལ་ཨ་ནི་ག་ལ་ལྕགས་རྫས། ལྕགས་ཀྱི་གྱེས་རྡུལ་ཡོད་རེད། ཨ་ནི་འདིའི་གྱེས་རྡུལ་འདི་ལ་ག་རེ་བྱེད་ལབ་ན། ང་ཚོ་གི་ཨོག་སི་ཇན་འཚོ་རླུང་གཅིག་གཅིག་མཐུད་ཐུབ་ཡོད་ར། ཨ་ནི་ཁྲག་དམར་སྤྲི་རྫས་འདི་ཁོ་རང་ལ་ཡང་འདི་འདྲའི་བཞི་འདི་འདྲ་ཡོད་རེད། བྱས་ཙང་ག་རེ་རེད་ལབ་ན། ཁྲག་དམར་སྤྲི་རྫས་གཅིག་ལ་ཨ་ནི་ཁྲག་དམར་ད་ཁོ་རང་གི་སྤྲི་རྫས་འདི་ལ་ང་རང་ཚོའི་འཚོ་རླུང་བཞི་འཁྱེར་ཐུབ་ཡ་ཅིག་འདི་འདྲ་ཆགས་ཀྱི་འདུག་ད་ང་ཚོ་གི་འདི་ནས་ད་ག་ལེ་ག་ལེ་འགྲོ་ར། ད་ར་ག་པར་འགྲོ་རེད། ང་ཚོ་གི་ཕུང་གྲུབ་འདི་ཚོ་རྩ་ལ་འགྲོ་ར། ཕུང་གྲུབ་འདི་ཚོ་རྩ་ལ་འགྲོ་དུས་ཙམ་པ་ལ་ཡང་ཁོ་རང་འདི་ཡང་ང་རང་ཚོ་གི་སྡོད་རྩ་འདི་ག་ལེ་ག་ལེ་ག་རེ་ལ་ཁ་ས་གོང་ད་འཕར་རྩ་འདི་ཚོ་ག་ལེ་ག་ལེ་ཨ་ནི་ཆུང་རུ་འགྲོ་ར། ཨར་ཊི་རི་ཡོལ་ལ་འགྲོ། ཨར་ཊི་རི་ཡོལ་ནི་ཀེ་པི་ལ་རིས་ལ་འགྱུར་གྱི་ཡོད་བ། ཆུང་རུ་ཆུང་རུ་ཕྲ་རུ་ཕྲ་རུ་འགྲོ། ཡང་ཡང་ཕྲ་རུ་ཕྲ་ནས་ཡང་འདུས་ནས་ཡང་ཁྲག་ཚོ་ལེན་འགྲོ་ཡོད་བ། འདི་འདྲ་ཅིག་འདི་ལ་ག་རེ་བྱེད་ཡོད་ལབ་ན། ང་རང་ཚོ་གི་ཀེ་པི་ལ་རིས་ལབ་ར། ང་རང་ཚོའི་ཁྲག་རྩ་ཕྲ་མོ་འདི་ཚོ་ལ་ཨ་ནི་ག་རེ་ཡོད་རེད། ཁྲག་རྩ་ཕྲ་མོ་འདི་ཆ་བཞག་པ་ཡིན་ན། ངས་སྔོན་མ་ཞུས་ཚར་ཡིན་ར། ཨ་ནི་ང་སྟོང་ཆ་ཆུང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 ་ཡོད་རེད། འདི་བར་ལ་ཡོད་ར། སྟོང་ཆ་ཆུང་ཆུང་འདི་བར་ནས་ག་རེ་འགྲོ་ཡོད་ལབ་ན། ཆུ་སེར་འདི་ཚོ་མར་ཐོན་གྱི་ཡོད་རེད། ཨ་ནི་དེའི་ཆུ་སེར་འདི་ཚོ་ག་རེ་ཆགས་ཡོད་ལབ་ན། ཕུང་གྲུབ་འདི་ལ་ད་འཁྱིལ་ནས་བསྡད་ཡོད་ར། ཕུང་གྲུབ་འདི་ལ་འཁྱིལ་བཅུག་མཁན་ཞིག་ཆགས་ཡོད་ར། འདི་ལ་ག་རེ་ལབ་ན་ཊི་ཤུ་ཕུ་ལུའིཌ་ལབ་ཡོད་ར། འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ག་རེ་ལབ་ན། ད་ཁྲག་རྩ་འདི་ནས་མར་སླེབས་དུས་ཙམ་པ་ལ། ཨ་ནི་ཕ་གི་ལ་ད་ང་རང་ཚོའི་ཕུང་གྲུབ་རྩ་ལ་སླེབས་པའི་སྐབས་སུ་ལ། ཕུང་གྲུབ་ཁོ་རང་ལ་ཆ་བཞག་པ་ཡིན་ན་ག་རེ་ཡོད་ལབ་ན། ཨ་ནི་འདི་ཡོད་རེད། ག་ལ། འཚོ་རླུང་ཀར་བོན་འཚོ་རླུང་གཟུགས་ལྡན་གྱི་གནོན་ཤུགས་དེ་ཤུགས་ཆེན་པོ་བྱས། མང་བ་བྱས། ཨ་ནི་འཚོ་རླུང་གི་ཨ་ནི་གནོན་ཤུགས་ཆ་ཤས་བརྗོད་ར་འདི་ཆུང་བ་ཡོད། འདི་ཡིན་དུས་ཙམ་པ་ལ་འདི་དང་ལྡོག་པ་ཡོད་ར། ད་འདི་དང་རྦད་ལྡོག་པ་འདི་ག་ཡོད་ལབ་ན། ང་རང་ཚོ་གི་ག་རེ་ཊི་ཤུ་འདི་ཚོ་ལ་ད་ག་རེ་ཕུང་གྲུབ་འདི་ཚོ་ལ། འདི་ལ་ཆ་བཞག་པ་ཡིན་ན་ང་རང་ཚོ་གི་ཨོག་སི་ཇན་མང་བ་དང་ཀར་བོན་ཌའི་ཨོག་སའིཌ་ཉུང་བ་དང་། ཕར་ཕྱོགས་ལ་ཆ་བཞག་པ་ཡིན་ན་ག་རེ་ཡོད་ལབ་ན། ང་རང་ཚོ་གི་ཀར་བོན་ཌའི་ཨོག་སའིཌ་འདི་མང་བ་ཡོད་རེད། ཨ་ནི་ཨོག་སི་ཇན་འདི་ཉུང་བ་ཡོད་རེད། བྱས་ཙང་ག་རེ་བྱེད་ཀྱི་རེད། འདི་གཅིག་པ་གཅིག་རྐྱང་ཕར་བྱེད་ལེན་བྱེད་ཀྱི་རེད། འདི་བྱེད་ལེན་བྱེད་བྱས་ཨ་ནི་ག་རེ་བྱེད་ཀྱི་རེད། ང་རང་ཚོ་གི་ཁྲག་འདི་ལ་ཨ་ནི་ཡང་ག་རེ་ཀར་བོན་ཌའི་ཨོག་སའིཌ་འདི་ཚུར་ལེན་གྱི་ཡོད་རེད། འདི་རེད་བྱས་ནས་ར། འདི་ང་རང་ཚོ་གི་ཕུང་གྲུབ་བར་ལ་དེ་བྱས་བྱས། ཨ་ནི་ཁྲག་ནང་ལོགས་ཁོ་རང་ལ་ག་འདྲ་ཟེར་ནས་གནས་ཡོད་ལབ་ན། ང་རང་ཚོ་གི་ཀར་བོན་འཚོ་རླུང་གཟུགས་ལྡན་འདི་ཨ་ནི་ག་རེ་མཐུད་སྦྱོར་གཞན་པ་མཉམ་འདྲེས་བྱས་ར། འདི་འདྲས་ཨ་ནི་ག་རེ་ག་རེ་ཆགས་ཡོད་ལབ་ན། བའི་ཀར་བོ་ནེཊ་དང་ཀར་བི་ཨ་མི་ནོ་ཧི་མོ་གློ་བིན་ལ་འདི་འདྲས་ཅིག་ཆགས་ནས་ཨ་ནི་གནས་ཡོད། འདི་ཚང་མ་ག་རེ་ཡིན་རྒྱུ། ཀར་བོན་ཌའི་ཨོག་སའིཌ་གི་རང་ད་རྫས་སྦྱོར་རུ་ཆགས་བསྡད་ཡོད་རེད། འདི་འདྲས་བྱས་འདི་འདྲས་ལ་འགྱུར་བྱས། ཨ་ནི་ག་ལེ་ག་ལེ་ག་རེ་དེ་ལ་སླེབས་དུས་ཙམ་པ་ལ་ཡང་མར་ཐོན་འགྲོ་ཡ་བྱས་ནས། འདི་འདྲས་བྱས་ནས་ང་རང་ཚོ་གི་འཚོ་རླུང་འདི་ཨ་ནི་ཕར་ཚུར་བྱེད་ལེན་བྱས་དང་དེ་འདྲས་བྱས་ནས་ཨ་ནི་ཆགས་ཡོད་རེད། ང་ཚོ་གི་དེ་རིང་གི་ཨ་ནི་སློབ་ཚན་ད་ག་རང་ཡོད་ཡ། ཨ་ནི་ང་རང་ཚོས་དེ་རིང་ག་རེ་ག་རེ་འགྲོ་ཟིན་པ་ལབ་ན། ང་རང་ཚོའི་འགྲོ་ལམ་འདི་ཚོ་ཁག་བྱས། ཨ་ནི་དབུགས་འབྱིན་རྔུབ་དེ་བྱེད་པའི་སྐབས་ལ་ང་རང་ཚོ་གི་ཨ་ནི་མཆིན་དྲི་དང་ཨ་ནི་ཤ་གནད་ག་འདྲས་དེ་ཚོ་མཐུད་ཡོད་ར། ག་རེ། ཁོང་ཚོ་གིས་ག་འདྲས་ཅིག་བྱ་བ་བྱེད་ཀྱི་ཡོད་དང་། ཨ་ནི་གློ་བའི་རླུང་གི་ཤོང་ཚད་དེ་ཚོ་ག་འདྲས་ག་འདྲས་ཅིག་ཡོད་གསུམ་ཅིག་ཡོད། འདི་བྱས་རྗེས་རླུང་གི་བྱེད་ལས་ག་འདྲས་ཅིག་བྱེད་ཡོད་མེད་དེ་གཙོ་བོ་ཅིག་བྱས། ཨ་ནི་ཁྲག་དང་ཕུང་ཁྲོལ་ནང་ལོགས་རླུང་གི་སྐྱེལ་འདྲེན་འདི་དེ་འདྲས་ཅིག་ད་ཅི་འདི་ཚོ་ད་འགྲུབ་པ་བྱས། ཨ་ནི་ཕྱི་ལོ་2021གི་ལོ་འདི་ལ་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཚང་མ་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་གནང་།